འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། ས་གནས་སྦེལ་ཇམ་གནས་སྡོད་ཕུར་བུ་དོན་གྲུབ་ཀྱི་ངོས་ནས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་སྤྱིར་བཏང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་གི་དུས་ཚོད་འདྲ་བོ་ཅིག་མེད་པའི་བཟོ་ཅིག་རེད། གང་ཡིན་ཟེར་ན་ཁ་སང་བདུན་ཕྲག་གཅིག་དང་ཕྱེད་ཀ་སྔོན་ནས་ད་ཅིག་ང་རང་ཚོའི་བདམས་གནང་བའི་གི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཕྱག་ལས་གནང་སྟངས་དེ་དཔེ་མི་སྲིད་ཀྱི་བློ་ཕམ་རང་བཞིན་གྱི་ཕྱག་ལས་ཆགས་ཤག་ད་ཕྱག་ལས་ཟེར་ནས་སྡུག་ལས་འདྲ་བོ་ཆགས་ཤག་མ་དགོས་པའི་ལས་ཀ་བྱེད། ཨུ་རུ་མུ་རུ་གིས་བྱས་བྱས་བྱས། དགོས་པའི་ལས་ཀ་བྱེད་དེ་ཕར་རྩོད་པ་རྒྱབ་ཚུར་རྩོད་པ་རྒྱབ་བྱས་ཞུ་བྱས་འདུག་བྱས་ལྷག་བསྡད་པ་རེད། ད་འདི་ལ་ཡ་ཅིག་ང་ཚོ་དེ་རིང་ཨ་ནི་ཅིག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དོ་སྣང་བྱེད་དགོས་པའི་ལས་གཞི་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། དེ་རིང་གི་ལས་ཀ་དེ་རིང་གི་གནས་ཚུལ་འདི་ལ་ཡ། ཆོལ་ཁའི་གི་སྐད་ཆ་ཡོད་མ་རེད། ཆོས་ལུགས་ཀྱི་སྐད་ཆ་ཡོད་མ་རེད། འདི་རིགས་འདི་ང་ཚོ་བོད་ཀྱི་མང་གཙོའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། བོད་ཀྱི་མང་གཙོའི་ཀ་བ་གསུམ་གྱི། ཀ་བ་གསུམ་འདི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་གནང་བཞག་པ་འདི་ལ་ཡ། ད་ཅིག་ཆ་མ་མཉམ་པ་གྲུ་མ་ཆག་པ་བྱས་བྱས་འདུག་སེ་བསྡད་ཡོད་པ་འདི་ལ་ཡ་འདི་རྐང་བཙུགས་ནས་སྟ་རེ་གཞུས་ནས། མ་དགོས་པའི་ལས་ཀ་ཅིག་བྱས་པ་རེད་ད། དེ་རིང་སྤྱི་འཐུས་རྣམ་པ་ཚོ་ཕལ་ཆེར་སྤྱི་འཐུས་གནང་ཡག་གི་ཐུགས་བློ་མེད་པ་ཡིན་གྱི་རེད་པ། ཨ་ནི་འོ་དེ་བྱས་ནས་མ་དགོས་པའི་ཕྱག་ལས་འདུག་བྱས་གནང་བཞག་ཞེས་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ལ་ཡ་ང་ཚོ་མི་མང་ཚོའི་ངོས་ནས་ཞལ་བཙུམ་བྱས་ཞུ་བ་ཡིན་ན་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ང་རང་ཚོའི་ལས་འགན་ང་རང་ཚོའི་འོས་འགན་ང་རང་ཚོའི་ཐོབ་ཐང་རེད་ཞེས་བྱས་ཞུ་ཡ་ཡིན། མང་གཙོ་དེ། མང་གཙོ་དེ། By the people, for the people, to the people རེད་པ། ཨིན་ཇི་ནང་བཤད་པ་ཡིན་ན། མི་མང་གི་ཆེད་དུ་མི་མང་ལ། མི་མང་གིས་མི་མང་གི་ཆེད་དུ་མི་མང་ལ་ཟེར་བྱས་འདུག་ཟེར་ད་དེ་འདྲ་འདྲ་པོ་ཞིག་རེད་པ། འདི་རེད། ང་རང་ཚོས་བཟོ་རྒྱུ་རེད། ང་རང་ཚོའི་ཆེད་དུ་རེད། བྱས་ཙང་ང་ཚོས་དེ་རིང་གི་ཆ་ཤས་དེ་ལེན་དགོས་ཀྱི་རེད། གང་ཟེར་ན། རྒྱལ་སྤྱིའི་མ་དངུལ་ལག་དེབ་འདི་ཡང་ང་རང་ཚོས་བསྡུ་གི་ཡོད་རེད། ང་རང་ཚོས་བསྡུས་ནས་ཡར་ཕུལ་གི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་གཞུང་ལ་ཡང་ང་ཚོས་གཅེས་སྐྱོང་བྱེད་དགོས་ཀྱི་རེད། ང་ཚོས་ཞལ་འདེབས་ཕུལ་དགོས་ཀྱི་རེད། ཕྱར་གྲུ་མཉམ་འདེགས་ཞུ་དགོས་ཀྱི་རེད། བྱས་ཙང་འདི་ལ་ཡ་ད་ཅིག་ད་རིང་མ་བྱས་པ་ཡིན་ན་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ད་དུས་ཚོད་གཉན་འཕྲང་འདི་འདྲ་ཅིག་ལ་ཡ། སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་དགོས་ཡ་དེ་མ་གནང་བྱས་མ་གནང་དགོས་ཡ་དེ་ཐོས་པ་རེ་བྱས་དཀའ་ལས་རེ་བརྒྱབ་བྱས་བྱས་ནས་དེ་རེད། འཛིན་སྐྱོང་བཀའ་ཤག་དང་ཁྲིམས་ཞིབ་ཁང་དང་ཁྲིམས་བཟོ་ཁང་གཉིས། བསྡོམས་པས་གསུམ། འདི་ག་སུམ་ཅུ་ལོ། ཅིག་དབང་ཚད་འདྲ་མཉམ་ལྟ་བུ་ཅིག་རེད། མང་གཙོའི་ཐོག་ནས། དཔེ་སྡུག་བྱས་ན་དཔེ་སྡུག་ཕྱོགས་ནས་ལྡོག་ཕྱོགས་ནས་བཞག་པ་ཡིན་ན། འདི་གའི་ཉོན་མོངས་དུག་གསུམ་དང་གཅིག་པ་རེད་ད། ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་གྱི་དཔེ་ཞིག་འདུག་བ། ཕག་པ་དང་བྱ་དེ་དང་སྦྲུལ་ཟེར་བྱས་འདུག་བ། འདི་དང་གཅིག་པ་རེད། ཕག་པ་བྱ་དེ་སྦྲུལ་གསུམ་འདྲ་བྱས། གཅིག་གཅིག་བསྐུལ། གཅིག་གཅིག་བསྐུལ། གཅིག་གཅིག་བསྐུལ་མཐུད་དེ་ཡོད་ཞིག་རེད། དེ་ག་ཚང་མ། ད་དེ་ག་གནས་དགོས་ཀྱི་རེད་ཚང་མ། གཅིག་གིས་གཅིག་རྩ་མེད་བཟོ་ཡ་མ་རེད། དེ་རིང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཅིག་དེ་གནང་མ་དགོས་ཡ་ཅིག་གནང་བ་རེད། གནང་བ་ཡིན་ནའི་ལས་འོ་ནི། གཅིག་འཕོ་འགྱུར་བཏང་ན། ཨ་ནི་ཡང་གཉིས་བཞུགས་ཡོད་རེད་བ། སྤྱིར་བཏང་འཕོ་འགྱུར་བཏང་དགོས་ཡ་གི་གནས་སྟངས་སྐོར་ཆགས་མི་འདུག་དེ་རིང་སྤྱི་འཐུས་ཀྱིས་100%ནོར་བཞག་ཟེར་བྱས། 100%ནོར་བཞག་ཞུ་ཡ་ཡིན། ད་བཅའ་ཁྲིམས་ཀྱི་དོན་ཚན་དེ་ཚོ་མང་དུ་ཅིག་མར་ཁོང་རྣམ་ཚོས་སྒྲོག་སྦྱང་གནང་ཁོང་རྣམ་ཚོས་བསྟན་ཡོང་དུས་ཙམ་པ་ལ་ཡ་དེ་དངོས་གནས་དྲང་གནས་སྤྱི་འཐུས་ཀྱིས་ནོར་བཞག་ནོར་འཁྱོག་དེ་ལ་ཡང་ང་ཚོས་ཡོ་བསྲང་བྱེད་དགོས་རེད། ང་ཚོས་ཡོ་བསྲང་ག་འདྲ་བྱེད་དགོས་རེད། མི་མང་ལ་ཡོད་པའི་ཐོབ་ཐང་བེད་སྤྱོད་བྱས་ནས་ཡོ་བསྲང་བྱེད་དགོས་རེད། དེ་མ་བྱས་པས་ན་དེ་རིང་གི་གནས་ཚུལ་ཆུང་ཙག་ཅིག་ནས་ཆ་བཞག་པས་ན། དེ་རིང་འོས་ཤོག་སླེབས་ལ་ཉེ་བ་རེད། འོས་ཤོག་འདིའི་སྒང་ལ་ཡང་གནས་སྟངས་འདྲ་མ་འདྲ་ཞིག་གྱུར་སྲིད་ཀྱི་རེད། འོས་བསྡུ་ལྷན་ཁང་ཡོད་རེད་དེ་ལས། ཁྲིམས་ཞིབ་ཁང་མེད་པ་ཡིན་ན། ཁྲིམས་ཐག་སུས་གཅོད་ཀྱི་རེད། ཁྲིམས་ཐག་སུས་བཅད་ཀྱི་རེད། རྙོག་དྲ་སུ་བྱུང་ན། ད་ལྟའི་སྤྱི་འཐུས་31གིས་བཅད་ག་འགྲོ་གི་རེད་པས། བཅད་ཆོག་མ་རེད་པ། བཅད་ཐུབ་མ་རེད་པ། ད་དེ་ནས་དེ་ལས་དེ་རྗེས་ལ་བསམ་བཏང་བས་ན། ད་རིང་གི་འོས་ཤོག་ནང་ལོགས་ཅིག་དང་བཞག་མཁན་རྣམ་པ་ཚོ་སྤྱི་འཐུས་དང་སུ་དང་སུ་ཡིན་ནའི་ལས་ཅིག་ཧམ་བཤད་རྫུན་བཤད་འདྲ་པོ་ཞིག་བྱས་ཐུབ་བྱུང་བས་ན་ག་པར་གཏུག་ག་འགྲོ་གི་ཡིན་པ། སྤྱི་འཐུས་འདི་ཚོ་རྩ་བ་ཉིད་ནས་བསམ་བློ་བཏང་མི་འདུག་ཞེས་ཞུ་ཡིན། སྤྱི་འཐུས་31། འོ་ཡ། ད་འདི་ལས་ཕར་འགྲོ་བས་ན། འདེམས་ཚར་བའི་གི་བཀའ་སྤྱི་གཉིས་ཀྱི་དམ་འབུལ་སུ་ལ་ཞུ་བར་འགྲོ་གི་ཡིན་པ། གདམ་འབུལ་སུ་ལ་ཞུ་གི་ཡིན་པ། ཁྱེད་རང་ཚོ་མི་31ལ་ཞུ་ག་ཡོང་གི་རེད་པས། མ་འདུག་ད་འདི་ལས་ནོར་འཁྲུལ་ཆེ། འདི་ལས་ཚབས་ཆེ་དེ་ག་རེ་ཡོད་རེད་ཟེར་ན། ད་གདམ་འབུལ་ཞུ་ཚུལ་ཡོད་མ་རེད། གདམ་འབུལ་མ་ཞུས་བྱས་འོ་ན་དུས་འགྱངས་བྱེད་ཡ་རེད། དུས་འགྱངས་བྱེད་ཡ་རེད། འོ་ན་ཚོགས་འདུ་འཕར་མ་ཚོགས་དགོས་བྱས་རེད། སྤྱི་འཐུས། ག་ཟེར་ན། ཁྲིམས་ཞིབ་ཁང་ཡར་བསྐོ་དགོས་རེད་བ། ཡག་ཤོས་བྱུང་ན་སྤྱི་འཐུས་ཀྱི་གྲོས་ཆོད་བཞག་པ་དེ་གས་མར་ཕྱིར་བསྡུ་བྱེད་དགོས་རེད། ད་ལམ་སང་། ཁྲིམས་ཞིབ་ཁང་གི་ཁོ་ན་གསུམ་པོ་ཡང་བསྐྱར་སླར་ཡང་ཡར་ཞབས་སྟེགས་སྒང་ཕེབས་རོགས་གནང་ཟེར་བྱས། འདི་ཨང་ཀི་དང་པོ་རེད། ཁྱེད་རང་ཚོས་བྱེད་ཐུབ་པ་དེ། ཨང་ཀི་དང་པོ་སྤྱི་འཐུས་དེ་གས་བྱེད་ཐུབ་པ་ཨང་ཀི་དང་པོ་འདི་རེད། འདི་མ་བྱུང་བ་ཡིན་ན། ཨ་ནི་གདམ་འབུལ་དེ་སུ་ལ་ཞུ་རེད། ད་ང་ཚོའི་སྒང་ལ་ཡ། བླ་ན་མེད་པ་གོང་ན་མེད་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཙམ་ལ་ཡ་བཀའ་སྤྱི་གཉིས་ཀྱིས་གདམ་འབུལ་ཞུ་བར་འགྲོ་གི་ཡིན་པས། ད། ཨོ་ཀེ། ཕན་ནི་འགྲིག་གི་རེད། ཐོན་ནི་འགྲིག་གི་རེད། ཡིན་ནའི་ལས་ཀླད་པ་བེད་སྤྱོད་བཏང་དགོས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ཕྱི་ལོ་2000ལོ་ནས་བྱས་པའི་གཙང་མ་མར་གནང་ཚར་བ་ཅིག་རེད། ད་གདམ་འབུལ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཞུ་ག་བཅར་བ་ཡིན་ན། ཕར་ཕྱོགས་ནས་མིས་བལྟས་ནས་བསྡད་ཡོད་རེད། ཨོ། ད་དབང་ཆ་དེ་གོ། དབང་ཆ་ཁོང་ཚོས་དེ་སྤྲད་ཕར་སྤྲད་སོང་སྐྱག་རྫུན་དེ་དག་འདི་འདྲས་བསྡད་འདུག་བ་ཟེར་ན། སུས་འཁྱེར་གྱི་ཡིན་པ་ཉེས་པ་དེ་ཚོ། ད་ལྟའི་སྤྱི་འཐུས་31གིས་འཁྱེར་གྱི་ཡིན་པས། བྱས་ཙང་། ཁྱེད་རང་ཚོས་བྱེད་ཐུབ་པ་དེ་ག་རེ་ཟེར་ན། སྤྱི་འཐུས་ཀྱི་འཕར་མ་ག་འདྲས་ཚོགས་ཀྱི་ཡིན་ན་ཚོགས། ཁོ་ན་རྣམ་པ་གསུམ་ཡར་གདན་འདྲེན་ཞུ་ཡ་དེ་རེད། འོ་ཡ། དེ་ནས་མི་མང་ཚོས་གནང་ཐུབ་པ་དེ་ག་རེ་ཡོད་རེད་ཟེར་ན། དེ་རིང་གི་ཕྱི་ཟླ་4པའི་ཚེས་11ལ་འོས་ཤོག་སླེབས་ཡོང་གི་རེད། འོས་ཤོག་སླེབས་ཡོང་དུས་པ་སྤྱི་འཐུས་ད་ལྟའི་གི་ཁྲིམས་ཞིབ་ཁང་གི་ལས་བྱེད་རྣམ་པ་ཚོ་འཕོ་འགྱུར་བཏང་མཁན་ནང་ལ་ཡ་མཉམ་ཞུགས་མ་གནང་མཁན་ངོས་ལེན་མེད་མཁན་གྱི་སྤྱི་འཐུས་རྣམ་པ་11དེ་ག་ཡང་བསྐྱར་གདམ་རོགས་བྱེད་ཞུ་ཡ་ཡིན། སྤྱི་འཐུས་ནང་ལོགས་ལ་ཡ། འདི་ཆོལ་ཁ་སྐད་ཆ་མ་རེད། ཆོས་བརྒྱུད་སྐད་ཆ་མ་རེད། བོད་པ་གཅིག་ཡིན་པའི་ཆ་ནས། བོད་པ་གཅིག་ཡིན་པའི་ཆ་ནས། ཡང་བསྐྱར་སླར་ཡང་གདམ་རོགས་གནང་ཞེས་རེ་སྐུལ་ཞུ་ཡ་ཡིན། ད་ད་ལྟའི་གི་འོས་ཤོག་ནང་ལ་ཡ། ཁྲིམས་ཞིབ་ཁང་འཕོ་འགྱུར་བཏང་དགོས་ཟེར་མཁན་ཁོ་ན་རྣམ་པ་ཚོ་ད་དགོངས་པ་ཞུ། དགོངས་པ་གནང་བཞག་ན་ཡག་ཤོས་རེད། ད་ང་སྤྱི་བཏང་གི་ཕྱི་ནང་ལོགས་ལ་ཁྱོད་ཀྱིས་མ་གཏོགས་ཤེས་བྱ་མ་བུང་གུ་མ་གཏོགས་ལམ་ཕྲན་མང་ཞེས་བཤད་སྲོལ་ཡོད་རེད། བཤད་སྲོལ་འདུག་ངས་མ་ཤེས་པ་མང་པོ་ཡོད་རེད། དེ་ལས་ངས་ཤེས་པའི་ནང་ལོགས་ལ་ཆ་བཞག་པ་ན། སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་ཚོགས་འདུ་གི་ཤེས་པའི་ནང་ཆ་བཞག་པ་ཡིན་ན། ད་ལྟའི་ཁོ་ན་ཚོ་སྤྱི་འཐུས་31དེ་རྩོད་པ་དང་རྩོད་རྙོག་དང་དགོས་པ་ཡོད་ལ་མེད་ལ་གི་ཆོལ་ཁའི་གི་ཞེན་ཁོག་དང་ཆོས་བརྒྱུད་ཞེན་ཁོག་དང་དེ་ག་ཚང་མ་རྡོག་རྡོག་བཟོས་བྱས་རྒྱ་གར་སྐད་ནང་ཁ་ལག་ཁི་ཅི་རི་ནས་ལབ་འདུག་བ། འདི་བཟོས་བྱས་བསྡད་མཁན་དེ་གའི་སྤྱི་འཐུས་31དེ་རེད་ཤག་ཁོ་ན་ཚོ་ད་དགོངས་པ་གནང་བཞག་ཞུ། ངས་རེ་བ་ཞུ་ཡ་ཡོད། རྒྱ་བལ་འབྲུག་གསུམ་ན་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། ད་ལྟའི་གི་སྤྱི་འཐུས་31ཁོ་ན་ཚོ། འབྱུང་འགྱུར་གྱི་སྤྱི་འཐུས་ནང་ལོགས་ལ་ཡ། མ་བདམས་རོགས་གྱིས་ཞེས་བྱས། འོས་ཤོག་མ་བླུག་རོགས་གྱིས། ཁོ་ན་ཚོ་ད་ཆོལ་ཁ་ཡོད་མ་རེད། ཆོས་བརྒྱུད་ཡོད་མ་རེད། ཚང་མ་གཅིག་པ་རེད། ད་དེ་ལ་ཡ་ང་ཚོ་བོད་པ་སྤྱི་པའི་བསམ་བློ་བཏང་ཡ་རེད། ཁོ་ན་ཚོ་ཆོལ་ཁ་གསུམ་གྱི་མི་མང་ཡོད་ཚད་ཐམས་ཅད་ཀྱིས་ཁོ་ན་ཚོ་དགོངས་པ་གནང་རོགས་གྱིས། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཁོ་ན་ཚོ་དགོངས་པ་གནང་རོགས་གྱིས། ཁོ་ན་ཚོ་སྐུ་ལས་ཁག་ཡོད་ཟེར། སྐུ་ལས་ཁག་ཨ་ནི་ཀླད་པ་དེ་བེད་སྤྱོད་བཏང་མ་ཐུབ་བྱས། ཨ་ནི་ཨེ་འདྲ་འཁྲུག་རུ་གོ་ད། སྤྱི་བཏང་རིག་ཚོ་མ་སོན་པའི་མི་འདི། རིག་ཚོ་མ་སོན་པའི་མི་ཡིན་ན། སྤྱི་འཐུས་ནང་ལོགས་ལ་ཡ་བསྡད་ཆོག་མ་རེད། སྤྱི་འཐུས་ཀྱི་ཁྲིམས་གཞི་ནང་ལོགས་ལ་ཡ། སྤྱི་བཏང་གི་རྒྱ་གར་ཁྲིམས་ནང་ཨེ་འདྲ་རེད། རིག་ཚོ་མ་ཟིན་པ་དང་ལོ་ན་མ་སོན་པ་དེ་ཚོ་བསྡད་ཆོག་མི་འདུག་བ། ཁྲིམས་འགལ་ཡིན་པ་ཚོ། ད་ཁོ་ན་རྣམ་པ་ཚོ་སྐུ་ལས་ཁག་ཡོད་ས་རེད། བྱས་ཙང་ཅིག་དགོངས་པ་བཞེས་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་དེ་རིང་མ་བདམས་རོགས་བྱེད་ཞུ་ཡ་ཡིན། ང་ཚོ་སྦེལ་ཇམ་ལྟ་བུ་ཆ་བཞག་ན་རེད་བ། སྦེལ་ཇམ་ལྟ་བུ་ལ་ཡ་སྤྱི་བཏང་གི་སྤྱི་བཏང་ཁྱོན་ཡོངས་ཀྱི་ང་ཚོའི་འོས་ཤོག་འདི་ལ་དཔེ་མི་སྲིད་ཀྱི་དོ་སྣང་བྱེད་དེ་བྱེད་ཀྱི་ཡོད་རེད། སྦེལ་ཇམ་ལྟ་བུ་ལ་ཆ་བཞག་ན་ལས། ཅིག་འཛམ་བུ་གླིང་གི་བོད་པ་གནས་སའི་ས་ཆ་གཞན་པའི་ཀུན་དང་མི་མཐུན་པའི་མི་འདྲ་བ་ཅིག་ག་རེ་ཡོད་ཟེར་ན། སྦེལ་ཇམ་རྒྱལ་ཁབ་ཆུང་ཆུང་རེད། དེ་ལས་བོད་པའི་གི་སྲིད་སྐྱོང་དང་སྤྱི་འཐུས་གདམ་ཡག་འདི་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་ཐོབ་བསྡད་རྒྱུ་ཅིག་ཡིན་ཟེར་བྱས། གཞན་ད་ལྟ་བར་དུ་ལ་ཡ་ག་པར་ཡོད་རེད། ཆོག་མཆན་གཞུང་འབྲེལ་ཐོག་ནས་ཆོག་མཆན་ཐོབ་བསྡད་རྒྱུ་ཅིག་གང་མེད་པ། དུས་ཚོད་ཚོད་ལ་འོས་ཤོག་བླུག་གི་ཡོད་རེད། གསང་བའི་ཐོག་ནས་བླུག་གི་ཡོད་རེད། ཕར་ཚུར་རྐྱང་ཚུགས་ཁུམ་ཟེར་བྱས་ཁོང་ཚོ་འོས་ཤོག་བླུག་བྱས་འགྲོ་གི་ཡོད་རེད། ཡིན་ནའི་སྦེལ་ཇམ་འདི་མངོན་གསལ་དོད་པོའི་ཐོག་ནས་ཚགས་པར་ནང་ལོགས་ལ་བཏོན་ནས། སྦེལ་ཇམ་གཞུང་གི་གཞུང་ལ་བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་ཐོབ་པའི་ངང་ནས། འདི་ང་ཚོའི་གི་ཁ་གཏད་ལ་ཡ་ཁ་གཏད་བཅག་ཡ་གི་ལག་ཆ་བརྟན་པོ་ཅིག་ཡིན། འདི་འདྲས་བྱས་ནས་ང་ཚོ་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད་རེད། ང་ཚོ་ཟེར་ནས་གཙོ་བོ་ཅིག་སྦེལ་ཇམ་སྐུ་ངོ་དོན་གཅོད་བཀྲ་ཤིས་ལགས་དང་། ཨ་ནི་རིག་འཛིན་ལགས། ཨ་ནི་དེ་ནས་ཕྱག་རོགས་ལེགས་བཤད་ལགས་དང་། དེ་ནས་འོས་བསྡུའི་ས་གནས་ཁག་འོས་བསྡུའི་འགན་འཛིན་རྣམ་པ། འོས་བསྡུའི་ལས་བྱེད་རྣམ་པ་ཟུར་དཔང་། འདིའི་སྒང་ལ་ཡང་ང་ཚོ་དེ་སྦེལ་ཇམ་བོད་རིགས་ཚོགས་པ། སྦེལ་ཇམ་བོད་རིགས་ཚོགས་པ་བཅས་ང་ཚོ་ཚང་མ་ལོག་གི་ཅིག་གི་ལས་ཀ་འདི་ལ་ཡང་དཔེ་མི་སྲིད་ཀྱི་ཅིག་དཀའ་ལས་བརྒྱབ་ཞྭ་དང་ཅིག་ཞྭ་དང་ཤོག་གུ་མ་རེད། ད་སོ་སོའི་ལས་ཀ་ཡིན་ནའི་བློས་གཏོང་ཅིག་བྱས་འདུག་ཅིག་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་ཡག་པོ་ཅིག་ཡོང་ཡ་ཆེད་དུ། ག་ཟེར་མ་འོངས་པ་ལ་སྤྱི་འཐུས་ཡག་པོ་ཅིག་དགོས་ཀྱི་འདུག་མ་འོངས་པ་ལ་སྲིད་སྐྱོང་ཡག་པོ་ཅིག་དགོས་ཀྱི་འདུག་ང་ཁོ་ལ་བླུག་ཡིན་ཕོ་ལ་བླུག་ཡིན་སྐད་ཆ་གང་ཡང་མ་རེད། ཁོ་ལ་མ་བླུག་མོ་ལ་མ་བླུག་སྐད་ཆ་མ་རེད། ང་ཚོ་ལ་ཡག་པོ་ཅིག་དགོས་ཀྱི་འདུག་ཡག་པོ་ཅིག་དགོས་ཀྱི་ཡོད་ཙང་ང་ཚོས་འདུག་འབད་བརྩོན་བྱེད་ཀྱི་ཡོད་རེད། འབད་བརྩོན་བྱས་ནས་ད་དེ་རིང་གི་གཙོ་བོ་འདི་ཕྱག་སུ་རྒྱ་བལ་འབྲུག་གསུམ་ན་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་གི་ངེས་པར་དུ་སྤྱི་འཐུས་11་ཁ་སང་ཐེ་ཇུས་མ་གནང་མཁན་གྱི་སྤྱི་འཐུས་11་ཁོ་རང་ཚོ་ལ་ཡང་འོས་ཤོག་བླུག་རོགས་གྱིས་ཞེས་བྱས་རེ་བ་ཞུ་གི་ཡོད། ཁ་སང་ཁྲིམས་ཞིབ་ཁང་ཁོ་རང་ཚོ་འཕོ་འགྱུར་བཏང་དགོས་རེད་ཞེས་བྱས་ཅིག་འོས་ཤོག་བླུགས་ནས་བླུག་མཁན་མི་31་ཡོད་རེད། ད་ཁོ་རང་ཚོས་ཕལ་ཆེར་ད་ཆོལ་ཁ་ཆོས་བརྒྱུད་མ་ཡིན་པའི་ཚང་མ་ལ་ད་དགོངས་པ་གནང་བཞག་ན་ཏག་ཏག་ཡིན་ས་རེད། ད་དགོངས་པ་གནང་ཡ་དུས་ཚོད་བྱས་ཕེབས་ཀྱི་ཡོད་ས་རེད་བསམ་ས་དྲན་གྱི་འདུག་བྱས་ཙང་ལྷན་རྒྱས་ཚོ་ཐུགས་གནང་རོགས་བྱེད། ཐུགས་རྗེ་ཆེ། ད་ག་ཡིན། འཚམས་འདྲི་ཞུ་གི་ཡོད། ཨ་ནི་འབྱུང་འགྱུར་ད་འདི་ད་རེས་བརྙན་ཐུང་འདི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཞིག་ཡིན། ལྷན་རྒྱས་ཚོ་ཐུགས་རྗེ་གཟིགས། ག་ཚད་རྒྱ་ཆེ་ཆེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་བཀྲམ་རོགས་གནང་། ད་འདི་གཅིག་གི་ཨ་རི་ཁེ་ན་ཌ་ཡོ་རོབ་ག་པར་ཡིན་ནའི་བཀྲམ་རོགས་བྱེད། ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བཀྲམ་རོགས་གནང་། རྡོག་རྡོག་ཏན་ཏན་བྱས་བཀྲམ་རོགས་གནང་། ཐུགས་རྗེ་གཟིགས། འདི་ངའི་རེ་བ་འདི་ཡིན། ད་རེས་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་ཐུགས་རྗེ་ཆེ།